ང་ཆུང་ཆུང་སྒང་ནས་ང་རང་ཚོའི་བོད་གཞུང་དགའ་ལྡན་ཕོ་བྲང་གི་ཅིག་འཛིན་སྐྱོང་བོད་ཀྱི་དབང་ཆ་ཅིག་ཟིན་སྟངས་རེད་པ་དེ། ད་དེའི་ཚེ་དེའི་དུས་ཀྱི་མི་ཅི་འདྲ་ཅིག་གསུངས་ཅིག་རེད་པ་ད། རེད་དེ་ད་ཁོས་སྐྱོན་ཆ་མང་པོ་ཡོད་བསྡད་པ་ཅིག་ང་ཆུང་ཆུང་སྒང་ནས་མཐོང་བསྡད་ཀྱི་ཡོད། བྱས་ཙང་ཀ་ད་དེའི་སྒང་དུ་བསྒྱུར་བཅོས་ཤིག་གཏང་དགོས་ཀྱི་བསམ་པ་ཅིག་བསམ་བློ་ཅིག་ད་ཕལ་ཆེར་ལོ་13་14་དེ་བ་ནས་བསམ་བློ་ཞིག་འཁོར་བསྡད་ཀྱི་ཡོད། དེ་འདྲའི་ཅིག་ཐོག་ནས་ད་ང་ལོ་16་ལ་ཡ་ཨེ་ནི་ཆབ་སྲིད་ཀྱི་ད་འགན་དེ་ངེད་ཚོ་ད་འགན་དེ་འཁྱེར་རེད། འགན་འཁྱེར་དགོས་ཡ་ཞིག་ཆགས་པ་རེད་ད། དུས་ཚོད་ཛ་དྲག་ཅིག་གི་འོག་ནས་ཨེ་ད་ལོ་13་14་ནས་ཅིག་ད་འགྱུར་བ་ཞིག་གཏང་དགོས་ཀྱི་བསམ་པའི་ཅིག་བསམ་ཚུལ་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས། ཨེ་ནི། ཕལ་ཆེར་སྤྱི་ལོ་1950་ཐམ་པའི་ལོ་དེ་རེད། ངེད་ཚོ་ཆབ་སྲིད་འགན་འཁྱེར་ཡ་དེ། དེ་ནས་ཨེ་ནི། ཕལ་ཆེར་52་53་དུ་ཡིན་པ་ཡོད། བྱས་ནས་ང་ཚོའི་ལེགས་བཅོས་སྤྱི་ཚོགས་ཅིག་བཙུགས་བྱས། འདིའི་ཐོག་ནས་ཅིག་བསྒྱུར་བཅོས་གཏོང་ཡག་གི་འགོ་ཅིག་ཚུགས་རེད། ད་ཡིན་ནའི་ཅིག་སྐབས་དེ་ད་རྒྱ་ནག་གཞུང་གིས་ད་ག་ད་ང་ཚོ་གྲོས་མཐུན་དོན་ཚན་17་བཞག་ནས་ད་ག་ད་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ཁོངས་ཀྱི་རང་སྐྱོང་གི་ས་ཁུལ་ཞིག་ད་འདུག་ཆགས་བྱས་ཡོད་པ་ཡིན་དུས་ཙང་ནས་ག་ད་ང་ཚོ་དེ་ཅིག་ད་དེའི་ཚེ་དེ་དུས་ཀྱི་ཐ་སྙད་དེ་བོད་ས་གནས་སྲིད་གཞུང་ཟེར་ཅིག་གི་གྲོས་མཐུན་བཞག་མཁན་དེ་ས་གནས་སྲིད་གཞུང་ཆགས་བསྡད་ཡོད་རེད། ས་གནས་སྲིད་གཞུང་དང་རྒྱ་ནག་དབུས་གཞུང་། བྱས་ཙང་ཨེ་ནི་ས་གནས་སྲིད་གཞུང་གི་ཐོག་ལ་ཨེ་ནི་ག་ད་རྩ་བའི་ཨེ་ནི་དབང་ཆ་རུ་དེ་རྒྱ་ནག་གཞུང་གི་ད་གུང་ཁྲན་ཏང་གི་ལས་ཁུངས་ཐོག་ནས་གང་དབང་ད་ག་ཚོད་དབང་ཆ་གཙོ་བོར་དེ་ཟིན་དགོས་རེད་པ། ད་ཟིན་བསྡད་ཡོད་རེད་པ། བྱས་ཙང་ཨེ་ནི་ག་ད་ང་ཚོས་དེ་ཅིག་བསྒྱུར་བཅོས་གཏོང་ཡག་གི་ཐབས་ཤེས་འགོ་བཙུགས་པ་རེད་དེ། འདི་ཕྲན་བུ་ཕྲན་བུ་ཞིག་ལག་ལེན་བསྟར་མ་གཏོགས་ཅིག་རྟ་སྒའི་འུ་ལག་ཅིག་དེ་འདྲས་ཀྱི་ཅིག་ད་ཁྲལ་ཆག་བཟོ་རེད་དེ་འདྲས་ད་ཨེ་ནི་བུན་ཆག་འགྲོ་ཡག་བཟོ་རེད་དེ་འདྲས་འདྲས་ག་རོ་ཅིག་ང་ཚོ་བཟོས་པ་རེད་མ་གཏོགས་གཞན་ཞིབ་ཚགས་པོ་ཅིག་གིས་རྒྱ་ཆེན་པོ་ཅིག་བྱེད་ཐུབ་ཡག་མ་རེད། ག་ད་རྒྱ་མིའི་ངོས་ནས་བོད་ནང་ལ་བསྒྱུར་བཅོས་གཏོང་ཡག་དེ་རྒྱ་ནག་རང་གི་ནང་ལོགས་ལ་ཡ་བསྒྱུར་བཅོས་བཏང་པ་ནང་བཞིན་ཅིག་གི་བསྒྱུར་བཅོས་ཤིག་གཏོང་འདོད་ཡོད་རེད། བྱས་ཙང་ཀ་བོད་པ་རང་ཉིད་ཀྱིས་བསྒྱུར་བཅོས་ཅིག་བཏང་པ་ཡིན་ན། ཅིག་གསར་བརྗེའི་བཅོས་བསྒྱུར་ཞིག་བཏང་པ་ཡིན་ན། དེ་བོད་པ་ལ་རན་པ་ཅིག་ཡོང་གི་རེད། བྱས་ཙང་བོད་པ་ལ་རན་པ་ཅིག་གི་བཅོས་བསྒྱུར་ཅིག་བོད་པ་རང་ཉིད་ཀྱིས་བཏང་ནས་བྱས་པ་ཡིན་ན། མ་འོངས་པ་ལ་ཡ་རྒྱ་ནག་གཞུང་གིས་ཁོ་རང་ཚོས་རྒྱ་ནག་ནང་ལ་ཡ་དམངས་གཙོའི་བཅོས་བསྒྱུར་གྱི་ལག་ལེན་བསྟར་ནང་བཞིན་ཅིག་ཡིན་ཁོ་འགྲོ་ཡག་ལ་ཡ་འགལ་རྐྱེན་ཆགས་ཡག་ཅིག་ཨོ་དེ་འདྲ་ཞིག་མཐོང་བྱས་གང་ལྟར་ཡིན་ནའི་ང་ཚོས་བསྒྱུར་བཅོས་བཏང་ཡག་དེ་བཅོས་བསྒྱུར་བཏང་ཡག་དེ་གང་ལྟར་དངོས་དང་ཤུགས་ཀྱིས་དེ་ཡང་དགག་པ་ཅིག་ཡོང་བསྡད་ཀྱི་འདུག་ཨིན་ལག་ལེན་འཁེལ་ཐུབ་ཡག་མ་རེད། དེ་ནས་ད་54་ལོར་རྒྱ་ནག་ལ་མར་ཕྱིན། ཨེ་ནི་མའོ་ཙེ་ཏུང་མཇལ་ཡག་གིས་མཚོན་པའི། དེ་དུས་དངོས་གནས་དངོས་གནས་རེ་བ་ཆེན་པོ་ཁ་ཡག་ཅིག་ཡག་པོ་ཞེ་པོ་བྱུང་། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་ཅིག་ཧ་ལམ་ཅིག་དམར་པོའི་ཨེ་ནི་མར་ཁེ་སི་རིང་ལུགས་ཀྱི་ཨེ་ནི་དཔལ་འབྱོར་གྱི་གནས་སྟངས་དེ་ཚོ་བྲལ་ཏེ་མང་ཚོགས་ཀྱི་ད། མང་ཚོགས་སྐྱོ་བོ་ངལ་རྩོལ་མི་མང་གི་ད་ཁེ་ཕན་ལ་ཅིག་བསམ་བློ་བཏང་ཡག་རོགས་དེ་འདྲའི་ཅིག་མཐོང་བྱས་ང་རང་ཡིད་འཕྲོག་པོ་བྱུང་། ཨ་ནི་མའོ་ཙེ་ཏུང་གིས་མཚོན་པའི་དཔོན་རིགས་ཚོའི་གྲས་དེ་དངོས་གནས་དྲང་གནས་ཅིག་མི་མང་གི་ཞབས་འདེགས་སྒྲུབ་མཁན་ངོ་མ་ཅིག་རེད་བསམ་པ་ཅིག་མཐོང་ཐུབ་ཡག་ཞིག་ཡོད་རེད་ད། འདུག་བྱས་ནས་ད་དེའི་སྐབས་དེ་ཨེ་ནི་བོད་རང་སྐྱོང་ལྗོངས། སྐབས་དེའི་གྲོས་མཐུན་དོན་ཚན་17་ནང་ལ་ཡ་ཨེ་ནི་དམག་སྲིད་ཨུ་ཡོན་ལྷན་ཁང་ཟེར་ཡག་ཞིག་བཙུགས་ཡག་གཏན་འཁེལ་དེ་ཡོད་རེད། གྲོས་མཐུན་ནང་ལ་བཀོད་ཡོད་རེད། ད་དེ་མི་དགོས་བྱས། ད་དམག་སྲིད་ཨུ་ཡོན་ལྷན་ཁང་བཙུགས་ཡག་གི་ཚབ་ལ་ཡ་ད་རང་སྐྱོང་ལྗོངས་བཙུགས་ན་ཡག་པོ་འདུག་དེའི་ཨེ་ནི་གྲ་སྒྲིག་ཨུ་ཡོན་ལྷན་ཁང་ཞིག་བཙུགས་ཀྱི་ཡིན་ན་ཡག་པོ་འདུག་ག་འདྲ་འདུག་ཟེར་ནས་མའོ་ཙེ་ཏུང་ང་ཡ་བསམ་འཆར་དྲིས་པ་རེད། ཨེ་ནི་ང་མཉམ་དུ་ཡོད་བསྡད་པའི་གཞུང་ཞབས་སུ་བྱས་གོ་བསྡུར་བྱས་ནས་ ཨེ་ནི་ག་འདྲ་དགའ་འདུག་ཟེར་ཙང་ནི་ད་ཚང་མ་ལོག་ད་དེ་ད་ཞེ་དྲག་ཡག་པོ་འདུག་དམག་སྲིད་ཨུ་ཡོན་ལྷན་ཁང་བཙུགས་པ་ལས་སོ་སོ་རང་གི་རང་སྐྱོང་ལྗོངས་བཙུགས་ཡག་ཅིག་འདིའི་སྔོན་འགྲོ་ཨེ་ནི་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་པ་ཡིན་ད་ཡག་པོ་ཞེ་དྲག་འདུག་ཟེར་ནས་ཚང་མས་ཕ་གི་དགའ་སྤྲོ་སྐྱེ་ཡག་ཅིག་ཡོད། དེ་ཅིག་ཐོག་ནས་ད་ང་ཚོས་རང་སྐྱོང་ལྗོངས་བཙུགས་ཡག་དེའི་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ཡག་དེ་བྱས་ད་ནི་56་ལོ་ལ་ཡ་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ཡོད་པ། ད་ཁྱེད་རང་ཚོ་བགྲེས་པ་བགྲེས་པ་དེ་འདྲ་ཁ་ཤས་ཡོད་ན་ད་ཐུགས་དྲན་གསོ་མདོག་ཁ་པོ་རེད། བྱས་ད་ག་འདྲ་ཡིན་ནི་ང་རང་ཚོས་བཅོས་བསྒྱུར་ཡག་པོ་ཅིག་བཏང་ཐུབ་ཡོད་མ་རེད། ད་དེ་ནས་ཡིན་ནི་59་ལོར་རྒྱ་གར་སླེབས་པ་རེད། 59་ལོར་རྒྱ་གར་སླེབས་སོང་། 60་ཐམ་པའི་ལོ་དེ་ད་ང་ཚོ་དམངས་གཙོའི་བསྒྱུར་བཅོས་གཏོང་ཡག་གི་ལས་རིམ་འགོ་60་ལོ་དེ་ནས་བཙུགས་པ་ཡིན། རིམ་པས་རིམ་པས་ཀྱི་ད་བསྒྱུར་བཅོས་ཀྱི་ལག་ལེན་སྐྱེལ་གྱིན་སྐྱེལ་གྱིན་སྐྱེལ་གྱིན། 2000་ཐམ་པའི་ལོ་རེད། ད་2001་འདིའི་ཁ་ཐུག་ནས་ཨ་ནི་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ངས་བསྐོས་པ་མིན་པ་བྱས་མི་མང་གི་འོས་འདེམས་ཀྱི་ཐོག་ནས་ཡར་བསྐོ་ཡག་ཅིག་བྱས་བྱས་ཨ་ནི་ཟམ་གདོང་རིན་པོ་ཆེ་གནང་བ་རེད། བྱས་ནས་དེ་ནས་ནི་ལོ་ལྔ་ཚན་གཉིས་བྱས་ནས་ལོ་10་དེའི་རིང་ལ་ཡང་རིན་པོ་ཆེ་ཐུགས་ཁུར་བསྐྱེད་བྱས་ང་དེའི་སྐབས་ནས་ཕྱེད་རྒན་ཡོལ་བྱས་བྱས་གནས་སྟངས་དེ་འདྲ་ཞིག་ལ་བསྡད་པ་རེད། ད་དེ་ནས་2011 12་2011་ལོ་ནས་ད་ཅིག་ང་རང་ཚོའི་མང་ཚོགས་བཙན་བྱོལ་གྱི་མང་ཚོགས་ཀྱི་གནས་སྟངས་རུ་དེ་ཅིག་མང་གཙོའི་ཐོག་ལ་ཡ་དོ་སྣང་ཡོད་བསྡད་པ་ཚོར་སྣང་ཡོད་བསྡད་པ། ད་དེ་འདྲའི་ཅིག་གི་ད་གནས་ཚུལ་ཅིག་མཐོང་ཡོང་དུས་ད་ཡག་པོ་ཞེ་དྲག་འདུག་བསམ་ནས་ད་དངོས་གནས་དྲང་གནས་ཀྱི་ཕ་གི་དམངས་གཙོ་ཆ་ཚང་བ་བྱེད་ཡག་དང་ད་ང་རྒན་ཡོལ་ཆ་ཚང་ཅིག་བྱེད་ཡག་ཅིག་གི་ཨ་ནི་རྒན་ཡོལ་དེ་ང་སྒེར་གྱི་མི་གཅིག་ང་རའི་ག་ཟེར་དགོས་རེད། ད་ང་ར་སྒེར་གྱི་ཟེར་བ་རེད། ད་རྒན་ཡོལ་བྱས་པ་སོགས་དུ་མ་ཟད་པའི་གོང་ས་ལྔ་པ་ཆེན་པོའི་སྐབས་ནས་དབུ་ཚུགས་པའི་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ནས་ད་ལོ་400་མ་ཟིན་ཅིག་ཕྱིན་བསྡད་པ་འདི་ད་མཇུག་རྫོགས་ཡག་ཅིག་ཁོ་དེའི་ཚེ་དེ་དུས་ཚུགས་པ་རེད། ཁོ་ཕན་ཐོགས་བྱུང་ཡག་རེད། དགེ་མཚན་བྱུང་ཡག་རེད། ད་ཁོ་ཡང་དུས་ཀྱི་འགྱུར་བ་ཡོང་བསྡད་ཀྱི་རེད་པ། འཛམ་བུ་གླིང་འདི་སྒང་གི་དཔེར་ན་རྒྱལ་ཁབ་ག་པར་བལྟས་པ་ཡིན་ནའི་སྔ་མོ་རྒྱལ་པོའི་རྒྱལ་ཁབ་བྱས་ནས་མང་ཆེ་འདུག་ཟེར་བ། ཨ་ནི་ཁོ་དུས་ཚོད་ཁོ་འདུག་སེ་འགྲོ་བསྡད་དུས་ཙང་ནས་གང་ལྟར་མང་ཚོགས་ཀྱི་ཤེས་ཡོན་ཡར་རྒྱས་ཕྱིན། དེ་བྱས་ཡིན་དུས་ཙང་ནས་རང་གི་ལུང་པའི་བདག་པོ་དེ་མང་ཚོགས་དེ་ཆགས་བསྡད་ཡོད་རེད། ལུང་པ་ག་པར་ཡིན་ནའི་དེ་བདག་པོ་དེ་མང་ཚོགས་རེད། རེད་མ་གཏོགས་ལུང་པ་འདི་ནང་གི་བླ་མ་ཡིན་དཔོན་པོ་ཡིན་ཟེར་མཁན་ཚོའི་གྲས་ཀྱིས་ད་ལུང་པ་དེ་བདག་ཡོད་མ་རེད། དེ་ཙང་ལུང་པ་དེ་མི་མང་ལ་བདག་པ་ཡིན་དུས་ཙང་ནས་མི་མང་གིས་རང་གི་ལུང་པ་དེ་དབང་བསྒྱུར་ཡག་ཟེར་མཁན་དེ་ལས་དོན་ག་རེ་ཡིན་ནའི་མི་ཚང་མ་ཚོགས་བྱས་བྱེད་ཐུབ་ཡག་ཡོང་མ་རེད་པ། ཙང་ན་འོས་བསྡུ་བྱས་བྱས་ཨ་ནི་མང་མོས་ཀྱི་ད་སྤྱི་མོས་ཡོད་པའི་མི་གཅིག་ཡ་མི་མང་གིས་ཡར་བསྐོས། མི་མང་གིས་འདེམས་ཐོན་བྱུང་བསྡད་པའི་མི་དེ་གིས་འགན་འཁྱེར་ནས་བྱེད་དུས་ཙང་ནས་ད་དངོས་གནས་ཅིག་གི་མི་མང་གིས་མི་མང་རང་ཉིད་ཟེར་ནས་མི་འདུག་རང་གི་ལུང་པ་དབང་བསྒྱུར་བྱས་ཟེར་མཁན་དེ་དམངས་གཙོའི་འགྲོ་སྟངས་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ད་དེ་འདྲ་ཡིན་དུས་ད་2011་ནས་བྱས་ནས་ད་ང་ད་རྒན་ཡོལ་ཆ་ཚང་སྒང་ལ་ཕྱིན་བྱས་ཨེ་འདིར་ད་ག་མི་མང་གི་འོས་འདེམས་ཀྱི་ཐོག་ནས་མར་ཐོན་པའི་ཨེ་ནི་ད་ག་སྲིད་སྐྱོང་ཨེ་ནི་བློ་བཟང་སེང་གེ་ལགས་ཨེ་ད་དེར་དེ་ག་སོ་ང་ཚོ་དགའ་སྟོན་གྱི་ཚོགས་འདུ་འདི་ས་ལ་ཡ་ཆེད་མངགས་དེར་ཕེབས་བྱས། རྒན་ཡོལ་ད་ཕྱེད་རྒན་ཡོལ་ཙམ་མེད་པ་བས་རྒན་ཡོལ་ཆ་ཚང་བྱས་བཞག་པ་འདི་སེམས་ཤུགས་ཆག་ནས་ཐག་གཅོད་བྱས་པ་དང་། གཅིག་གིས་བོད་དོན་ལ་རེ་བ་མེད་པ་བྱས་བྱས་གཅིག་གིས་ནི་ཐག་གཅོད་བྱས་པ། ཡང་ཐག་གཅོད་མ་བྱེད་ཀ་མེད་ཀྱི་ཐོག་ནས་ཐག་གཅོད་བྱས་པ་དེ་འདྲ་རྩ་བ་ཉིད་ནས་མེད། ཁྱེད་རང་ཚོ་མང་ཆེ་བཙན་བྱོལ་ཡོད་མཁན་ཚང་མ་ལོག་ཕལ་ཆེར་ང་མོས་པ་ཡོད་རེད། ཨེ་ནི་བོད་ནང་གི་རྒྱ་ཆེ་མི་མང་ཆ་བཞག་ནས་ཧ་ལམ་བརྒྱ་ཆ་80 90་ད་ང་ཡིད་ཆེས་དང་མོས་པ་ཡོད་རེད། རེད་བ། དེ་འདྲ་ཅིག་ཡོད་ཀྱི་ཡོད་ཀྱི་ལ་ངས་དེ་བྱས་ཡ་དེ་ང་རས་དགོས་པ་རྒྱུ་མཚན་ཆེན་པོ་ཞིག་བསྟན་ནས་དང་བས་ཀུན་ནས་བསླངས་ཏེ། སྤོབས་པའི་ངང་ནས་དགའ་སྤྲོ་དང་བཅས་ཏེ་ཐག་གཅོད་བྱས་པ་ཞིག་ཡིན་མ་གཏོགས་ཡང་སེམས་ཤུགས་ཆག་པའི་བཟོ་འདྲ་ཅིག་བོད་ཀྱི་རེ་བ་བརླག་པའི་བཟོ་འདྲ་བྱས་བྱས་ངས་འདི་ཐག་གཅོད་བྱས་པ་མ་རེད། འདི་ཁྱེད་རང་ཚང་མ་ལོ་ཐུགས་བདེ་པོ་ཞིག་ཞུ་རོགས་གནང་ཟེར་ཡ་ཡིན།